རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། ཀྲོ་ཨང་ཀྲོ་ནས། དེ་རིང་རྣམ་པ་ཚོ་ལ་ངེད་ཀྱི་ད་ལྟ་སེམས་ཀྱི་ཚོར་བ་ཞིག་ར་ག་རེ་ཞུ་དགོས་བསམ་སོང་ལབ་ན། ཉེ་ཆར་ང་ཚོ་གི་ཨ་ནི་བོད་པ་ཚང་མ་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ། ཨ་ནི་ཨ་རི་གི་ད་ལྟ་ནིའུ་ཡོག་UBS ཨ་རི་ན་ལ་འདུག་སེ་བརྟན་བཞུགས་ཕུལ་རེད་བ། དེ་ཕྱི་ལ་རྒྱལ་བ་རིན་པོ་ཆེ་ཡུ་རོབ་ལ་ཆིབས་བསྒྱུར་གནང་། ཡུ་རོབ་ལ་ཡང་བོད་པ་མང་པོ་ཅིག་གིས་འདུག་སེ་ཨ་ནི་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་རེད། ཨ་ནི་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ཁ་སང་ཨ་རི་གི་སྨན་ཁང་ཆེན་པོ་ནང་ལོགས་ལ་འདུག་སེ་ཞབས་པུས་ང་ཚོ་པུས་མོ་རེད་ལ་བ། པུས་མོ་ལབ་རོགས་ད། ཞབས་པུས་གཉིས་ཀ། ཞབས་ཀྱི་ཨ་ནི་པུས་མོ་གཉིས་ཀ་འདུག་སེ་གཤག་བཅོས་བྱས། ཨ་ནི་དེ་རྗེས་ལ་དེ་སེ་ཕ་གིའི་ས་ཆ་གུ་ཡངས་པོ་ཅིག་ལ་འདུག་སེ་སྐུ་ངལ་གསོས། ཨ་ནི་དེ་རྗེས་ལ་མི་མང་གིས་འདུག་སེ་རེ་འདུན་ཞུས་པ་ནང་བཞིན་བྱས་ནས་འདུག་སེ་ཁ་སང་བརྟན་བཞུགས་ནང་ལོགས་ལ་འདུག་སེ་གོང་ས་མཆོག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་འདུག་སེ་ཡར་ཕེབས་ཐུབ་ཡོད་རེད་བ། ནས་ཚུར་ཕེབས་བྱས་ནས་ཕ་གིའི་ཨ་རི་ལ་བརྟན་བཞུགས་རྒྱས་པོ་ཞེ་པོ་ཅིག་འདུག་སེ་མི་མང་གིས་གྲ་སྒྲིག་བྱས་པ་ནང་བཞིན་བྱས་ནས་མི་མང་ག་ས་ག་ནས་བྱང་ཨ་རི་གི་ནང་ལོགས་ལ་ནི་ཁེ་ན་ཌ་དང་ཨ་རི་ནང་ལོགས་ཀྱི་ཨ་ནི་མི་མང་མང་པོ་ཞིག་ཕ་གིར་འཛོམས་བྱས་ནི་བརྟན་བཞུགས་ཧང་སངས་ཀྱི་མི་མང་གྲ་རྒྱས་པོ་བྱས་བྱས་དུས་ཚོད་ཐུང་ཐུང་ཞིག་ནང་ལ་འདུག་སེ་ང་ཚོ་ཚང་མ་གྲུབ་ཐུབ་པ་བྱུང་སོང་བ། ཨ་ནི་ང་ཡིན་ན་དམིགས་བསལ་གྱི་འགྲོ་ཡ་དེ་བྱུང་མ་སོང་། དེ་ཡིན་ནའི་དྲ་ཐོག་ནང་ནས་བརྟན་བཞུགས་ཆ་ཚང་འདུག་སེ་བྱེད་ཡ་བྱུང་སོང་། དེ་བྱུང་བ་དེ་དངོས་གནས་ཀྱི་ཧང་སངས་ཀྱི་སྐལ་བ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་བྱང་ཆུབ་སེམས་དཔའ་གི་ཨ་ནི་སྤྲུལ་པ་ཅིག་ཡིན་དུས། ཨ་ནི་ང་ཚོ་མི་སུ་འདྲ་ཅིག་གིས་འདུག་སེ་ང་ཚོ་སྐྱེ་བོ་ཕལ་པ་ཨ་ནི་སུ་འདྲ་ཅིག་གིས་འདུག་སེ་རེ་འདུན་ཞུས་པ་ཡིན་ན་ཨ་ནི་ཡོང་གི་མ་རེད། ཐུབ་ས་མ་རེད་ལབ་ནས་ནམ་ཡང་གསུང་གི་མ་རེད་རེད་བ། ཡིན་ནའི་སོ་སོ་གི་ནུས་པ་ག་ཚོད་ཡོད་པ་དེ་གང་ཟག་ཨ་ནི་ཤུགས་རྒྱབ་བྱས་འདུག་སེ་ཕེབས་ཡོང་གི་རེད། དངོས་གནས་ཀྱི་སྐུ་ངལ་ཆེན་པོ་རེད། དངོས་གནས་སྐུ་ངལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་མི་ཕལ་པ་ཅིག་ཡིན་ན་ཡང་རྐང་པ་ལག་པ་ཅིག་འདུག་སེ་ཆག་པ་ཡིན་ན་ཡང་ཟླ་བ་གཅིག་གཉིས་གསུམ་བཞི་ལྔ་དྲུག་ཟླ་བ་དྲུག་ད་ཉུང་མཐའ་ལ་ང་ཚོ་གི་འདུག་སེ་ངལ་གསོ་རྒྱབ་མཁན་ཡོད་རེད། མང་པོ་ཡོད་རེད། ཨ་ནི་གཤག་བཅོས་ཅིག་བྱས་པ་ཡིན་ནའི་ཟླ་བ་གཉིས་གསུམ་ད་ལྷོད་ལྷོད་ཅིག་ནང་ལ་འདུག་སེ་བཟའ་བཏུང་ཉལ་ཅིག་འདུག་སེ་བསྡད་དགོས་པ་རེད་བ། འདི་དང་མཉམ་དུ་ཨ་ནི་གལ་སྲིད་རུས་ཁོག་དང་འབྲེལ་བའི་གི་གཤག་བཅོས་ཡིན་ན་ཨ་ནི་སོ་སོ་གཤག་བཅོས་བྱས་ཚར་བའི་རྗེས་ལ་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཕི་ཟི་ཡོ་ཐེ་ར་པིསི་གི་ང་ཚོ་ཨེག་སར་སའིཛ་ལུས་སྦྱོང་བྱེད་ཡ་དེ་ཧང་སང་མང་པོ་ཡོད་རེད་བ། ཉི་མ་རྟག་པར་ལུས་སྦྱོང་བྱེད་ཡ་དང་ཨ་ནི་ཟླ་བ་གཅིག་གཉིས་ད་ལྷོད་ལྷོད་བྱས་ནང་ལ་ལུས་སྦྱོང་བྱེད་ཡ་ཏིས་ཏིས་ནང་ལ་ཕར་ཚུར་ཏིས་ཏིས་གོམ་པ་རྒྱབ་དེ་འདྲ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ནི་གོང་ས་མཆོག་ཡིན་པ་ཡིན་ན་དངོས་གནས་ཀྱི་ཁ་ལོ་བ་དང་སེམས་པ་ཆེན་པོ་རེད་རེད་བ། ཨ་ནི་མི་མང་གིས་ཏིས་ཞུས་པ་དང་རེ་འདུན་ཞུས་པ་དང་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་འདུག་བཅར་བྱས་ཨ་ནི་མི་མང་ལ་མཇལ་ཁ་གནང་རེད་བ། ཨ་ནི་ཧང་སང་སྐལ་བ་བཟང་པོ་རེད། དེ་རྗེས་ལ་ཨ་ནི་ཕ་གིའི་ཡུ་རོབ་ལ་ཕེབས། ཡུ་རོབ་ལ་ཡང་ཨ་ནི་ཕ་གིའི་སུད་སི་གི་ཛུ་རིག་གི་ཨ་ནི་ཚོགས་ཁང་ཆེན་པོ་འདི་ནང་ལོགས་ལ་མི་མང་ང་ཚོ་བོད་མང་པོ་ཅིག་གིས་ཡུ་རོབ་ཀྱི་ས་ཆ་ག་ས་ག་ནས་རེད་བ། འདུག་སེ་ཕེབས་བྱས་མི་མང་ཚང་མ་ལ་མཇལ་ཁ་ཧང་སང་ཡག་པོ་གནང་སོང་། དངོས་གནས་བོད་པ་ཨ་ནི་ང་ཚོ་ནང་པ་གོང་ས་མཆོག་ལ་དད་པ་ཡོད་མཁན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་ཕ་གིའི་སོག་པོ་དང་ཨ་ནི་ང་ཚོ་ནང་མང་པོ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དཔེ་མང་པོ་ཚང་མ་ཕ་གིའི་ག་ཚོད་ཐུབ་ཐུབ་ཀྱིས་འཛོམས་བྱས་འདུག་སེ་བརྟན་བཞུགས་ཕུལ་རེད་བ། དེ་འདྲའི་བྱེད་དུས་ཧང་སང་གི་དངོས་གནས་ང་ཚོ་བོད་པ་ད་ལྟ་བར་དུ་འདུག་སེ་འཛོམས་ཡ་ལ་དཔེ་དུས་ཚོད་དཀོན་པོ་འདྲ་བོ་ཅིག་མཐོང་མ་མྱོང་བ་འདྲ་བོ་ཅིག་རེད་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་འདུག་སེ་དེ་འདྲའི་གི་འཛོམས་པ་ཕྱི་རྒྱལ་གྱི་ད་ལྟ་ཡུལ་གྲུ་ཁག་ནང་ལ་ཕལ་ཆེར་ཨ་རི་ནང་ལ་ཡང་དེ་འདྲའི་འཛོམས་པ་ཕལ་ཆེར་བྱུང་མྱོང་ཡོད་མ་རེད་བསམ་སོང་བ། ཨ་ནི་ཕ་གིའི་ག་རེ་ཟ། ཡུ་རོབ་ཀྱི་ནང་ལོགས་ཡིན་ན་ཡང་དེ་འདྲའི་གི་མང་པོ་འཛོམས་པ་དུས་ཚོད་མང་པོ་ཅིག་ལ་འདུག་སེ་དེ་འདྲའི་བྱུང་མྱོང་ཡོད་མ་རེད། བྱས་ཙང་ནི་ད་ལྟ་གི་དུས་སྐབས་འདི་དངོས་གནས་སྐལ་བ་བཟང་པོ་རེད་བསམ་གྱི་ཡོད་རེད་བ། ད་ལྟ་འདི་བརྟན་བཞུགས་ཀྱི་འདི་དུས་ཚོད་འདི་འདུག་རྫོགས་པ་དང་ནི་ད་ལྟ་ཉི་མ་དེ་རིང་དང་ཁ་སང་ཕལ་ཆེར་ཡིན་ས་རེད། དེ་རིང་འདྲ་བོ་ཡིན་ན་ ང་ཚོ་དྲ་ལམ་ཁག་ནང་ལོགས་ལ་ཨ་ནི་ངོ་ཤེས་པ་འདི་ཚོ་གིས་གོང་ས་མཆོག་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཨ་ནི་འདི་ན་སྐུ་པར་འདུག་སེ་བཀྲམ་ཡོང་གི་འདུག་བ། བྱས་ཙང་ཨ་ནི་དང་ཤོས་ཁོ་རང་རྒྱལ་བ་ཀརྨ་པ་གི་ཨ་ནི་སྐུ་པར་དང་གོང་ས་མཆོག་གི་སྐུ་པར་འདུག་སེ་བྱས་ཡོང་དུས་དངོས་གནས་ཀྱི་ཁ་ལོ་ཅིག་སེམས་ནང་ལོགས་ལ་ཅིག་དྲན་སོང་ངོ་མ། སྔོན་མ་རྒྱལ་བ་རིན་པོ་ཆེ་གི་ནི་ག་རེ་ཟ། རྒྱལ་བ་ཀརྨ་པ་དང་ནི་གླིང་རིན་པོ་ཆེ་ལ་གསུང་རྒྱུ་གི་བཀའ་སློབ་ཅིག་ཡོད་རེད་བ། གསུང་རྒྱུ་གི་འདུག་སེ་བཀའ་སློབ་ཅིག་ཡོད་རེད། བྱས་ཙང་ནི་འདི་ཡི་དངོས་གནས་སེམས་ནང་ལ་འདུག་སེ་དྲན་ཡོང་སོང་བ། གང་ཡིན་ཟེར་ན། སྔོན་མ་གོང་ས་མཆོག་གིས་ནི་རྒྱལ་བ་ཀརྨ་པ་དང་ནི་གླིང་རིན་པོ་ཆེ་ལ་བརྙན་ཐུང་ཅིག་གི་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། ད་ལྟ་རིན་པོ་ཆེ་ཚོར་བ་བཏང་སྟབས་ག་ཚོད་རེད། ད་དགུང་ལོ་གཞོན་གཞོན་རེད། ཁྱེད་རང་གཉིས་ཆ་ལོ། ང་ཤི་ཚར་རེད་ཞུ་གོ། ཞུ་རྒྱག་མཁན་གྱི་ད་མི་ཆགས་དེ། བཟོ། རྒན་པ་མང་ཆེ་གི་འདུག་སེ་བྱེད་ཡོད་རྒྱུ་རེད་བ། ཨ་ནི་གཞོན་པ་མང་པོ་ཅིག་གི་འདུག་སེ་གཅིག་བྱས་ན་བྱེད་ཡོད་རྒྱུ་མ་རེད། ཨ་ནི་རྣམ་པ་ཚོ་གཅིག་གཟིགས་དང་རེད་བ། བྱས་ཙང་ཁ་སང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ནི་གོང་ས་མཆོག་དང་འདུག་སེ་མཇལ་ཁ་གནང་བྱས་རེད་བ། ཨ་ནི་སྐུ་པར་དེ་མཐོང་ཡོང་དུས་དངོས་གནས་གོང་ས་མཆོག་གི་ཞལ་རས་བྱས། ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་ཞལ་རས་གཉིས་འདུག་སེ་སྐུ་པར་པར་བསྐྲུན་ཡོང་འདུག་བ། ཨ་ནི་ག་ནས་རོགས་ཅིག་མཐོང་འདུག་དངོས་གནས་པཱ་ལགས་དང་ཨ་ནི་བུ་གཉིས་ལོ་མང་པོ་ཅིག་ལ་ཁ་བྲལ་བྱས་ནས་ཐུག་གི་ཡོད་པའི་ཚོར་སྣང་འདྲ་བོ་ཞིག་འདུག་རོ། ཨ་ནི་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་བླ་མ་དང་སློབ་མ་གཉིས་དམ་ཚིག་བརྟན་པོ་ཡོད་དེ་ངས་བླ་མ་དང་སློབ་མ་གཉིས་དུས་ཚོད་མང་པོ་ཞིག་ཁ་བྲལ་བའི་རྗེས་ལ་ཨ་ནི་འདུག་ཐུག་པའི་གི་རྣམ་པ་འདྲ་བོ་ཞིག་འདུག་ང་རང་ཚོར་སླེབས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་ངོ་ཅིག་ལ་གཟིགས་པ་ཡིན་ནའི། སོ་སོ་གི་སློབ་མ་ལ་བརྩེ་བ། བརྩེ་བའི་གི་ནི་རང་བཞིན་ཅིག་ཡོད་ར། དེ་མངོན་སུམ་དུ་འདུག་སེ་ཞལ་རས་ལ་འདུག་སེ་བཏང་ཡོང་བའི་ཆེད། ཨ་ནི་རྒྱལ་བ་ཀརྨ་པ་གིས་ནི་ཞལ་རས་ལ་འདུག་སེ་ཡོང་དུས་དངོས་གནས་ཀྱི་ཁ་ལོ་རེད། སོ་སོ་སློབ་མ་ཅིག་ཡིན་པའི་ཆ་ནས་ཨ་ནི། ཉི་མ་མང་པོ་ཅིག་ལ་སོ་སོ་གི་རྩ་བའི་བླ་མ་དང་སོ་སོ་གི་དགེ་རྒན་སོ་སོ་གི་ཕ་མ་ལྟ་བུ་གི་ཨ་ནི་བླ་མ་འདུག་སེ་བྱས་ཡོང་དུས་ཅིག་ཚོར་སྣང་ཅིག་ཡོད་ར། དེ་བརྗོད་མ་ཤེས་པ་འདྲ་བོ་ཅིག་དེ་ནས་ཚོར་ཡོང་གི་འདུག་ར། ཨ་ནི་འདི་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱལ་བ་ཀརྨ་པ་གི་སྐུ་པར་ལ་འདུག་སེ་ཡོང་དུས། བྱས་ཙང་བླ་མ་དང་སློབ་མ་བར་གྱི་དམ་ཚིག་ཤོར་བ་དེ་འདྲའི་གི་ཚང་མ། དེ་འདྲའི་གི་སྐུ་པར་འདི་ང་དངོས་གནས་འདུག་སེ་མཐོང་ཡོང་དུས་ར། རྒྱལ་དབང་ཀརྨ་པ་དང་ཨ་ནི་གོང་ས་མཆོག་གི་ཐོག་སྐུ་པར་མཉམ་དུ་བསྒྲོན་པ། ང་ཚོ་དུས་ཚོད་མང་པོ་ཅིག་ལ་འདི་འདྲའི་གི་སྐུ་པར་དེ་མཇལ་མྱོང་ཡོད་མ་རེད་དངོས་གནས། བྱས་ཙང་དེ་རིང་གལ་ཆེན་པོ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་དེ་ཕུལ་བ་ནང་བཞིན། ཨ་ནི་གོང་ས་མཆོག་གིས་ང་ཚོ་བོད་སྤྱི་པའི་དོན་དུ་བོད་སྤྱི་པ་ལ་བསམ་ནས་ཨ་ནི་ཤུགས་རྒྱག་དགོས་རེད་བ། ཨ་ནི་ལྷག་པར་དུ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་། ཆོས་དང་རིག་གཞུང་འདུག་སེ་ཨ་ནི་ང་ཚོ་རྒྱུན་འཛིན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཅེས་བྱས་འདུག་གསུངས་སོང་བ། བྱས་ཙང་ནི་ང་ཚོ་བོད་མི་ཚང་མ་རེད་བ། གལ་ཆེ་ཤོས་དེ་ང་ཚོ་གཅིག་སྒྲིལ་བྱས་བྱས་རེད་བ། མཐུན་ལམ་བྱེད། མཐུན་སྒྲིལ་བྱེད་རེད་བ། དེ་བྱས་བྱས་ང་ཚོ་མདུན་ནས་མདུན་དུ་བསྐྱོད་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོའི་བོད་པ་དེ་ནུས་པ་གཅིག་ཏུ་སྒྲིལ་བྱས་འདུག་སེ་ང་ཚོ་འགྲོ་ཐུབ་ཀྱི་རེད་ཟེར་བ་འདུག་བསམ་གྱི་ཡོད་ང་རང་ཡིན་ན། བྱས་ཙང་ནི་ད་ལས་གོང་ས་མཆོག་དངོས་གནས་མཇལ་ཁ་རག་པ་དེ་ང་ཚོ་བོད་པ་ཚང་མ་ཁྱེད་རང་ཚོ་དངོས་སུ་མཇལ་མཁན་ཡིན་ན་ཡང་འདྲ། དྲ་ཐོག་ནས་ང་ཚོ་གསུང་ཆོས་ཞུ་མཁན་ཡིན་ན་ཚང་མ་ང་ཚོ་སྐལ་བ་བཟང་པོ་རེད་བ། ད་ལྟ་ཨ་ནི་ངས་དེ་རིང་ངས་ང་རང་འདུག་སེ་ཚོར་སྣང་དྲག་པོ་ཅིག་སྐྱེས་སོང་། འོ་དེ་ཅིག་ངས་རྣམ་པ་ཚོ་མཉམ་དུ་འདུག་སེ་ཤེར་ཅིག་བྱས་བཞག་ན་བསམ་སོང་། བྱས་ཙང་འོ་དེ་ཅིག་ང་ད་ལྟ་བི་ཌིའོ་འདི་བཟོས་པ་ཡིན། རྣམ་པ་ཚོ་ཚང་མ་གཟིགས་ཡོད་ན་ངས་མུ་མཐུད་ནས་འདུག་སེ་བྱས་ཡོང་།